བོད་གཞིས་བྱེས་གཉིས་དང་རྒྱ་ཆེའི་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་Voice of America ཨ་རིའི་རླུང་འཕྲིན་ཁང་གིས་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2148 བོད་ཟླ་10པའི་བོད་ཚེས་20རེས་གཟའ་པ་སངས་དང་། བོད་དུ་ད་ལྟ་མཚན་མོའི་ཕྱག་ཚོད་9དང་ཕྱེད་ཀ་དང་། རྒྱ་གར་དུ་ད་ལྟ་དགོང་དྲོའི་ཕྱག་ཚོད་7པའི་ཐོག་འདིར། ཕྱག་ཚོད་1རིང་གི་བོད་སྐད་ཀྱི་བརྙན་འཕྲིན་ལས་རིམ་ཀུན་གླེང་། བོད་སའི་ས་ཕྱོགས་གང་ས་ནས་རྣམ་པ་ཚོས་ད་ལྟ་བརྙན་འཕྲིན་མ་ཚད་རླུང་འཕྲིན་དང་དེ་བཞིན་དྲ་ལམ་སོགས་བརྒྱུད་ནས་ཐད་ཀར་གསན་གཟིགས་ཐུབ་པ། Washington DC ནས་རྒྱང་སྲིང་འགོ་འཛུགས་བཞིན་པ་ཡིན། སྔོན་ལ་ལས་རིམ་འདིའི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ནང་ལ་ད་ལྟ་སྤྱན་སྒྲོན་ཞུ་ཡ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དང་བོད་མི་མང་གི་གནས་སྟངས་ལ་ཐུགས་འཚབ་ཀྱི་ངང་ལ་ཨ་མི་རི་ཀའི་གཞུང་གི་བོད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་གསར་པ་ཨུ་ཛ་ར་ཛེ་ཡ་མཆོག་ལ་གཟའ་འཁོར་འདིར་འཚམས་འདྲི་གནང་བ་དང་། ཨ་རིའི་གཞུང་གི་བོད་དོན་གྱི་དམིགས་བསལ་སྐུ་ཚབ་གསར་པ་ཨུ་ཛ་ར་ཛེ་ཡ་མཆོག་གི་ལས་གནས་དེའི་ཐོག་ནས་མཇལ་འཕྲད་ཚོགས་འདུ་དང་པོ་དེ་བོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གཉིས་ལ་གཟའ་འཁོར་འདིར་ལྷན་རྒྱས་ལ་གནང་བ། རྒྱ་ནག་གི་བཙན་འོག་ཏུ་ཡོད་པའི་ཡུ་གུར་བའི་ལུང་པར་ངལ་རྩོལ་སྡུག་པོ་བཏང་ནས་བཟོས་བཅུག་ཡོད་པའི་ཚོང་ཟོག་རྣམས་ད་ནས་ཨ་མི་རི་ཀ་ལ་ཚོང་ལ་བཏང་མི་ཆོག་པ་ཁ་སང་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཁྲིམས་ལ་གཏན་འབེབས་བྱས་པ་སོགས་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་སྒྲོན་ཞུ་ཡ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཟའ་འཁོར་འདིར་ཨ་མི་རི་ཀའི་གཞུང་གི་བོད་དོན་གྱི་དམིགས་བསལ་སྐུ་ཚབ་གསར་པ་ཨུ་ཛ་ར་ཛེ་ཡ་མཆོག་ལ་འཚམས་འདྲི་གནང་ཞིང་། བོད་དང་བོད་མིའི་གནས་སྟངས་ལ་ཐུགས་འཚབ་ཀྱི་ངང་གསུང་འཕྲིན་གྱི་ནང་དུ་ཨ་རིའི་སྐུ་ཚབ་གསར་པ་མཆོག་གིས་བོད་མིའི་གནས་སྟངས་ཡར་རྒྱས་བཏང་གནང་ཐུབ་པ་སོགས་ཀྱི་ཐུགས་རེ་བསྐུལ་གནང་མཛད་འདུག་ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། ཉེ་ཆར་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་ནས་ལྕམ་ཨུ་ཛ་ར་ཛེ་ཡ་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པར་བསྐོ་གཞག་བསྩལ་བའི་ཡོངས་ཁྱབ་གསལ་བསྒྲགས་གནང་ཡོད་པ་ལྟར། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྕམ་སྐུ་མཆོག་གི་མཚན་ཐོག་འཚམས་འདྲིའི་བཀའ་ཡིག་ཅིག་བསྩལ་གནང་མཛད་སོང་བ་དང་། མགོན་པོ་གང་ཉིད་ནས་ད་བར་ཨ་རིའི་དབུ་ཁྲིད་རིམ་པས་བོད་མི་རིགས་ལ་མུ་མཐུད་ནས་རྒྱབ་སྐྱོར་གནང་བཞིན་ཡོད་པ་དེ་ནི། བོད་མི་ཚོ་རང་མི་རིགས་ཀྱི་རང་དབང་དང་ཆེ་མཐོང་ཆེད་ཞི་བའི་འཐབ་རྩོད་ཞུ་རྒྱུའི་སྐུལ་ལྕག་གི་གཞི་རྩར་འགྱུར་བཞིན་ཡོད་སྐོར་བཀའ་སྩལ་གནང་འདུག་ལ། དེའི་ནང་མགོན་པོ་གང་ཉིད་ནས་ལྕམ་སྐུ་མཆོག་གིས་བོད་མི་མང་གི་གནས་སྟངས་ཡར་རྒྱས་ཡོང་སླད་མཐུན་འགྱུར་གང་ལེགས་གནང་ཐུབ་པའི་ཐུགས་རེ་གནང་བཞིན་ཡོད་སྐོར་བཀའ་གནང་འདུག། རྒྱལ་བ་རིན་པོ་ཆེ་གིས་ད་ནི་ཆབ་སྲིད་ཀྱི་སྐུ་པར་ཨ་ནི་བོད་མིས་འོས་བསྡུ་བྱས་པའི་ཨ་ནི་དབུ་ཁྲིད་ལ་ཨ་ནི་འདུག་སེ་རྩིས་སྤྲད་གནང་ཚར་བ་རེད། དེ་ཡིན་ནའི་བོད་པའི་ཆོས་དང་རིག་གཞུང་བོད་པའི་ངོ་བོ་ཨ་ནི་བོད་པའི་ཁོར་ཡུག་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མུ་མཐུད་ཀྱི་ཨ་ནི་ཐུགས་རྗེ་ཨ་ནི་རྦད་དེ་ཤུགས་སྐྱོན་གནང་གི་ཡོད། ཨ་ནི་དེ་དང་ཆབས་ཅིག་ལྕམ་ཛི་ཡ་མཆོག་གིས་བོད་པའི་ཆོས་དང་རིག་གཞུང་ཨ་ནི་བོད་པའི་ངོ་བོ་དེ་ཚོའི་ཐོག་ལ་ཁོ་རང་ཚོས་དེ་ཚོ་གཙོ་བོ་ཞིག་ཐུགས་འགན་བཞེས་ཏེ་ཡ་ཨ་ནི་བས་ཞེ་དྲག་གི་ཐུགས་དགྱེས་པོ་བྱུང་ཟེར་བ་དུས་སྐབས་གནང་ཡོད། གཞན་ཡང་ལྕམ་སྐུ་མཆོག་མགྱོགས་མྱུར་མཇལ་ནས་དེ་དག་ཐད་བཀའ་བསྡུར་ཞུ་རྒྱུའི་ཐུགས་འདོད་ཡོད་སྐོར་ཡང་བཀའ་གནང་འདུག། ཨ་ནི་ཁོ་རང་ད་རིང་མིན་རྡ་རམ་ས་ལ་བཞུགས་ནས་རེད། རྒྱ་གར་ཕེབས་པ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་མཇལ་འཕྲད་གནང་ཐུབ་པའི་ཐུགས་རེ་གནང་གི་ཡོད་ཟེར་བ་དུས་སྐབས་གནང་ཡོད་རེད། ཨ་ནི་དེ་དང་བོད་མིའི་སྒྲིག་འཛུགས་ཀྱི་ད་འདེམས་ཐོན་གནང་བའི་ཨ་ནི་དབུ་ཁྲིད་དང་ཨ་ནི་འབྲེལ་བ་ག་ཚོད་མུ་མཐུད་བྱས་ཨ་ནི་ག་ཚོད་རེད་ཡག་པོ་ཡོང་བའི་ཨ་ནི་ག་ཚོད་རེད་ཐུགས་རེ་གནང་གི་ཡོད། གཞན་ཡང་གསུང་འཕྲིན་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྕམ་སྐུ་ཛི་ཡ་མཆོག་གིས་བོད་དོན་ཐོག་ཐུགས་འགན་བཞེས་རྒྱུའི་ལྷན་དམངས་གཙོའི་ཐོག་གི་ཐུགས་འགན་ཡང་ལྷན་དུ་བཞེས་ཀྱི་ཡོད་པ་མཁྱེན་དུས་ཐུགས་དགྱེས་ཚོར་བྱུང་བ་དང་། གཞན་མགོན་པོ་གང་ཉིད་ནས་ཨ་རིའི་ངོས་ནས་འཛམ་གླིང་ནང་རང་དབང་དང་དམངས་གཙོ། དེ་བཞིན་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་བཅས་པའི་ཐད་དབུ་ཁྲིད་ཐུབ་པའི་ཐུགས་ཡིད་ཆེས་ཆེན་པོ་ཡོད་སྐོར་བཀའ་སྩལ་དང་སྦྲགས། ཨ་རིའི་གཞུང་ནས་ཉེ་དུས་དམངས་གཙོའི་ཚོགས་འདུ་ཆེན་པོ་ཞིག་གོ་སྒྲིག་གནང་བ་དེར་བསྔགས་བརྗོད་ཀྱང་སྩལ་གནང་མཛད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ག་ཝ་ཤིང་ཊོན་ཌི་སི་རུ་རྟེན་གཞི་ཡོད་པའི་ཨ་མི་རི་ཀའི་གཞུང་གི་བོད་དོན་གྱི་དམིགས་བསལ་སྐུ་ཚབ་གསར་པ་ཨུ་ཛ་ར་ཛེ་ཡ་མཆོག་གིས་ལས་གནས་དེའི་ཐོག་ནས་མཇལ་འཕྲད་ཚོགས་འདུ་དང་པོ་དེ་གཟའ་འཁོར་འདིར་བོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ལ་ལྷན་རྒྱས་ལ་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་སུ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དང་མི་མང་གི་བདེ་འཇགས་བཅས་ཀྱི་ལས་དོན་གྱི་དྲུང་གཞོན་ཨུ་ཛ་ར་ཛེ་ཡ་མཆོག་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་དབུ་ཁྲིད་པའི་ཨ་མི་རི་ཀའི་གཞུང་གི་བོད་དོན་གྱི་དམིགས་བསལ་སྐུ་ཚབ་ལ་གཟའ་འཁོར་འདིའི་གཟའ་ཟླ་བའི་ཉིན་བསྐོ་གཞག་བྱུང་བའི་རྗེས་སུ་ལས་གནས་དེའི་ཐོག་ནས་ཁོང་གིས་བོད་དོན་གྱི་མཇལ་འཕྲད་ཚོགས་འདུ་དང་པོ་དེ་དེའི་གནངས་ཉིན་དེར་ལྷག་དཀར་གྱི་ཉིན་ཝ་ཤིང་ཊོན་ཌི་སི་རུ་ཉིན་གུང་གི་ཆུ་ཚོད་དང་པོ་ཙམ་ལ་ཝ་ཤིང་ཊོན་དུ་ཡོད་པའི་བོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT་བཅས་ལ་ལྷན་རྒྱས་ལ་དྲ་ཐོག་ལ་གནང་འདུག། མཇལ་འཕྲད་ཚོགས་འདུ་དེ་ད་ལྟ་ནད་ཡམས་ཀྱི་ཁྲོད་དེ་དྲ་ཐོག་ལ་གནང་དུས། བོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ICT་གི་བར་བརྒལ་གཙོ་འཛིན་བུ་ཆུང་ཚེ་རིང་ལགས་དང་། བར་བརྒལ་གཙོ་འཛིན་གཞོན་པ་བསྟན་ཆོས་རྒྱ་མཚོ་ལགས་དང་། ལས་ཁུངས་དེའི་གཞུང་ཁག་ལ་འབྲེལ་ལམ་ཐད་ཀྱི་སྤྱི་ཁྱབ་Franz Metzner་བཅས་ལྷན་དུ་སྐར་མ་45ཙམ་གྱི་རིང་མཇལ་མོལ་གནང་འདུག། བུ་ཆུང་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། གཙོ་བོ་ང་ཚོའི་ངོས་ཕྱོགས་ནས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཅིག་དམིགས་ཡུལ་དང་ལས་འཆར་སྐོར་འགྲེལ་བཤད་ཞུས་བྱས། ཁོང་གིས་ གཙོ་བོ་ད་བོད་ཀྱི་དཀའ་རྙོག་སེལ་ཡ་འབྲེལ་མོལ་གྱི་གནད་དོན་དང་། ཡང་སྒོས་དུ་ཡང་བོད་མིའི་སྤྱི་ཚོགས་ནང་ལ་ཅིག་ཕྱག་ལས་གནང་ཡ་ཐོག་ལ་ང་ཚོའི་ལས་ཁུངས་ངོས་ཕྱོགས་ནས་རམ་འདེགས་ཞུ་ཡ་ག་རེ་ཡོད་མེད་དེ་མཉམ་རུབ་ཕྱག་ལས་ག་རེ་ཞུ་དགོས་ཡོད་དེ་ཕར་སྙན་སེང་ཞུས་པ་ཡིན། ཁོང་ངོས་ཕྱོགས་ནས་ཁོང་གི་ཕྱག་ལས་གནང་རྒྱུའི་རིང་གི་གཙོ་བོ་དོན་ཚན་ཁག་འགའ་ཤས་ཅིག་གནང་འདོད་ཡོད་པ་འདི་འདྲས་འགྲེལ་བརྗོད་ཞུས་བྱུང་། གང་ལྟར་ང་ཚོ་ད་ཡོང་རྒྱུའི་ཟླ་བ་དང་དེ་ལོའི་ནང་ལ་ཅིག་ཁོང་མཉམ་དུ་ཕྱག་ལས་མཉམ་རུབ་བྱས་ཅིག་ཞུ་ཐུབ་ཡ་གི་རེ་བ་དེ་ཞུ་གི་ཡོད། ཁོང་གིས་བོད་ཀྱི་གནད་དོན་ཐོག་ལ་ཐུགས་སྣང་ཤུགས་ཆེན་པོ་གནང་གི་ཡོད་པ་མ་ཟད། ཅིག་རྒྱབ་ལྗོངས་དེ་ག་ལ་གང་འཚམ་གཟིགས་གནང་ཡོད་པ་བཟོ་འདྲ་ཅིག་འདི་འདུག་དུས། ང་ཚོས་ཀྱི་དེ་སྔའི་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་རྣམས་དང་མ་འདྲ་བ་ཅིག་ད་རེས་བོད་ཀྱི་ཐོག་ལ་མཁྱེན་རྒྱ་ཡོད་མཁན་ཅིག་དང་པོ་ཉིད་ནས་ཕེབས་པ་ཅིག་ང་ཚོས་ངོས་འཛིན་ཞུ་གི་ཡོད། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་བྱུ་རུ་ལགས་ཀྱིས་ངོ་སྤྲོད་གནང་གསལ་ལ། ལྕམ་ཨུ་ཛ་ར་ཛི་ཡ་མཆོག་བཀའ་མོལ་གནང་བའི་སྒང་ལ་དངོས་གནས་ཅིག་བོད་དོན་ཐོག་ལ་ཡ་གཏིང་ནས་སེམས་ཁུར་དང་ཨ་ནི་ཅིག་ཤ་ཞེན་ལ་དང་དོ་སྣང་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་ཨ་ནི་ང་ཚོས་ཕར་ཞུས་མ་དགོས་པའི་ཐོག་ནས་ཁོ་རང་གིས་གང་མགྱོགས་མགྱོགས་གོང་ས་མཆོག་མཉམ་དུ་མཇལ་འཕྲད་གནང་འདོད་ཡོད་པ་དེ་གསུངས་སོང་། དེ་ག་ནང་བཞིན་ཁོ་རང་ངོས་ཕྱོགས་ནས་དམིགས་བསལ་གྱི་དོན་ཚན་ཁག་དྲུག་འདྲ་བོ་ཅིག་སྒང་ལ་ཡ་ད་ལྟའི་ཆ་ལ་ཡ་གལ་ཆེན་པོ་བརྩིས་བྱས་ཤུགས་རྒྱག་གི་ཡིན་ཟེར་དེ་འདྲ་གསུངས་སོང་། ད་ལྟ་དེ་སྐད་ཡིག་རེད། བོད་ནང་གི་ཆོས་དད་རང་དབང་རེད། དེ་ག་ནང་བཞིན་བོད་རྒྱ་འབྲེལ་མོལ་ཆ་རྐྱེན་མེད་པའི་ཐོག་ནས་འབྲེལ་བ་དང་ཞི་མོལ་ཡོང་བའི་སྒང་ལ་ཤུགས་རྒྱག་ཡ་དང་། དེ་ག་ནང་བཞིན་བོད་ནང་གི་ཕར་འགྲོ་ཚུར་འོང་གི་སྒང་ལ་ཡིན་པ་ཡིན་ན་རེད། མཐའ་མ་དེ་ཡ་བཙན་བྱོལ་བོད་མིའི་གི་གནས་སྟངས། དམིགས་བསལ་གྱི་བལ་ཡུལ་ནང་གི་བོད་པ་ཚོ་གི་གནས་སྟངས་སྐོར་ལ་ཡ་ད་ལྟའི་འཛིན་སྐྱོང་ངོས་ཕྱོགས་ནས་གང་ཟེར་དོ་སྣང་དང་ཤུགས་རྒྱག་གི་ཡོད་པ། དེ་ག་ནང་བཞིན་ད་ཅིག་རིང་མིན་ད་ཅིག་བཟང་ཕྱོགས་ཀྱི་ཅིག་འགྱུར་བ་ཅིག་འགྲོ་གི་ཡོད་པའི་གི་དེ་འདྲའི་གི་ཁོ་རང་རེ་བ་གནང་གི་འདུག་ཨ་ནི་དེ་ག་ནང་བཞིན་ཨ་ནི་ད་ལྕམ་ཨུ་ཛ་ར་ཛི་ཡ་མཆོག་ལོ་མང་ནས་འཛིན་སྐྱོང་ནང་ཕྱག་ལས་གནང་མཁན་བྱེད་དུས། ཨ་ནི་ཁོ་རང་ངོས་ཕྱོགས་ནས་སྐུ་སྒེར་དང་ཨ་ནི་ཕྱག་ལས་ཀྱི་ངོ་བོ་གཉིས་ཆའི་ཐོག་ནས་བོད་དོན་སྒང་ལ་ཡང་དམིགས་བསལ་གྱི་དོ་སྣང་དང་འདུན་པ་ཡོད་པ་དེ་ཐོག་མ་ནས་ཁོ་རང་དེ་གསུངས་གནང་སོང་། ལྕམ་ཛི་ཡ་མཆོག་གིས་བོད་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་ལ་ཟུར་ལ་དྲ་ཐོག་ནས་མཇལ་མོལ་གཞན་ཞིག་གནང་ཡོད་པ་རེད་འདུག་རྒྱ་གར་གྱི་གཙུག་ལག་སློབ་གྲྭ་རྩེ་ཕུད་ཀྱི་གྲས་IIM རོ་ཊག་གིས་གཟའ་འཁོར་འདིར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་ཤེས་རབ་དང་སྙིང་རྗེའི་ལམ་སྟོན་ཞུས་སོང་། ཞིབ་ཕྲ་བཞུགས་སྒར་རྡ་རམ་ས་ལ་ནས་ཡང་བསྐྱར་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། རྒྱ་གར་གྱི་གྲོང་ཁྱེར་རོ་ཏག་ཏུ་རྟེན་གཞི་བྱས་པའི་རྒྱ་གར་གྱི་བཀོལ་སྤྱོད་ཤེས་ཡོན་བསྟི་གནས་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དེ་རིང་ཕྱི་ཚེས་23ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཐབས་ཤེས་ཟུང་འབྲེལ་གྱི་སྒོ་ནས་ངལ་བ་དང་དུ་ལེན་ཚུལ་ཞེས་པའི་བརྗོད་གཞིའི་ཐོག་ལམ་སྟོན་བཀའ་སློབ་སྩལ་གནང་མཛད་སྐབས། Now India, we should revive our own 1000-year-old tradition, Ahimsa, Karuna. རྒྱ་གར་ནང་ཚན་རིག་དང་མཐུན་པའི་དེང་དུས་ཀྱི་ཤེས་ཡོན་སློབ་གསོ་དང་ལོ་ངོ་སྟོང་ཕྲག་གོང་ནས་ཡོད་པའི་འཚེ་བ་མེད་པ་དང་བྱམས་སྙིང་རྗེའི་ལྟ་གྲུབ་ལྡན་པའི་གནའ་བོའི་རིག་གནས་གཉིས་ཀ་ཡོད་སྟབས། རྒྱ་གར་གྱི་ངོས་ནས་རྒྱ་གར་ནང་ཆོས་ལུགས་དང་རིག་གནས་སྣེ་མང་མཉམ་གནས་ཐུབ་པའི་བཟང་པོའི་གཤིས་སྤྱོད་དག་འཛམ་གླིང་སྤྱིར་མིག་དཔེ་སྟོན་ཐུབ་པ་ཞིག་དགོས་པ་དང་། དེའི་ཆེད་ནང་སེམས་ཀྱི་ཞི་བདེ་ལ་ཕན་པའི་གནའ་བོའི་རིག་གནས་དག་ཆུང་བྱིས་པའི་དུས་ནས་ཤེས་ཡོན་སློབ་གསོའི་ནང་བཅུག་ཐུབ་པ་གནང་རྒྱུ་གལ་ཆེ་ཡིན་སྐོར་ནན་བརྗོད་གནང་སོང་། That in the times of increasing competition and a continuous race to the top, དེང་སྐབས་འགྲན་རྩོད་ཆེ་བའི་དུས་སྐབས་དེར། སྒྲིག་འཛུགས་ཁག་ལ་འཛིན་སྐྱོང་གནང་ཕྱོགས་བཟང་ངན་མི་འདྲ་བ་དང་། གཞན་ཏོག་དབྱིབས་ནད་ཡམས་ལྟ་བུའི་དུས་སྐབས་སུ་ཡང་མིས་བྱམས་བརྩེ་ལྡན་པའི་བསམ་བློ་འཁྱེར་མཁན་ཡོད་པ་བཞིན། གནས་སྟངས་ལས་ཁེ་ཕན་སྒྲུབ་མཁན་ཡང་ཡོད་སྟབས། དེ་དག་དང་འབྲེལ་བའི་བཀའ་འདྲི་ཁག་ཅིག་ཞུ་མཁན་བྱུང་སོང་བས། So this illness also now bring us to think more serious. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱིར་མིའི་རང་གཤིས་ཁོ་ནར་སོ་སོའི་མི་ཚེར་དཀའ་སྡུག་སོགས་གང་ཡང་མ་འཕྲད་པའི་སྐབས་བསམ་བློ་ལྷོད་ལྷོད་ངང་གནས་ཀྱི་ཡོད་པ་དང་། ནད་ཡམས་ལྟ་བུའི་དཀའ་ངལ་སོགས་འཕྲད་སྐབས་གཞི་ནས་བསམ་བློ་གཏིང་ཟབ་གཏང་དགོས་པར་འགྱུར་གྱི་ཡོད་སྟབས། གཙོ་བོ་དུས་རྒྱུན་དུ་ནས་བསམ་བློ་གུ་ཡངས་དང་མིག་རྒྱང་རིང་ཙམ་བྱ་རྒྱུ་ནི་གནད་འགག་ཡིན་པ་མ་ཟད། ནད་ཡམས་ལྟ་བུའི་སྐབས་སུ་སྨན་པ་དང་སྨན་ཞབས་པ་རྣམ་པས་སྐུ་ངལ་འཛེམས་མེད་བསྐྱོན་པ་དག་ལ་རྗེས་སུ་ཡི་རང་ཞུ་དགོས་པ་དང་། ང་རང་ཚོའི་ངོས་ནས་ཀྱང་དུས་རྒྱུན་དུ་ནས་བསམ་བློ་རྒྱ་ཆེ་ཙམ་གཏང་རྒྱུའི་འབད་པ་བྱ་དགོས་པའི་ལམ་སྟོན་སྩལ་གནང་མཛད་སོང་། Next, my visit Delhi, I am going to thinking meeting some professors of Jawaharlal Nehru University. བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཞིག་གིས་ད་ལན་ཉི་མ་10རིང་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་དོན་གྱི་ལས་འགུལ་ཞིག་སྤེལ་གནང་ནས། རིང་མིན་2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་རྒྱ་ནག་གཞུང་གིས་སྣེ་ལེན་བྱེད་དུས་རྒྱ་གར་གྱི་ཡིན་ནའི་རྒྱ་ནག་ལ་བརྡ་ལན་ཞིག་གཏང་དགོས་པ་སོགས་དོན་ཚན་ལྔ་ཅན་གྱི་ལས་འགུལ་ཞིག་སྤེལ་གནང་པ། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་འདི་གའི་བསྟན་འཛིན་ནོར་བཟང་ལགས་ཀྱིས་ངོ་སྤྲོད་གནང་གི་ཡོད། བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་དང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་བཅས་ལས་གྲུབ་པའི་སྤྱི་འཐུས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་ཟླ་བ་འདིའི་ཕྱི་ཚེས་14ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆེད་ཕེབས་ཀྱིས་ཁ་སང་བར་ཉིན་གྲངས་10འི་རིང་ལ་རྒྱ་གར་གྲོས་ཚོགས་འཐུས་མི་དང་ཕྱི་རྒྱལ་གཞུང་ཚབ་ཁག་ཅིག་གི་གནད་ཡོད་མི་སྣ་དང་མཇལ་འཕྲད་ཀྱིས་དོན་ཚན་ལྔ་ཅན་གྱི་བོད་དོན་ཞུ་སྐུལ་གྱི་ལས་འགུལ་སྤེལ་ཡོད་པ་ལྟར། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པས་བོད་དོན་ཐོག་ལ་སེམས་ཁུར་དང་རྒྱབ་སྐྱོར་གྱི་རྣམ་པ་བསྟན་གནང་བ་དང་། ལྷག་པར་དུ་ཐེངས་འདིའི་བོད་དོན་ཞུ་སྐུལ་གྱི་ལས་འགུལ་འདིའི་ཐོག་ནས་རྒྱ་གར་གཞུང་དང་རྒྱ་གར་གྱི་རྩེད་འགྲན་པ་ཚོས་ལོ་རྗེས་མའི་སྤྱི་ཟླ་2པའི་ནང་དུ་རྒྱ་ནག་ལ་འཚོགས་ལ་ཉེ་བའི་ཨོ་ལིམ་པིག་རྩེད་འགྲན་ལ་རྣམ་འགྱུར་ཞིག་བསྟན་ཐུབ་པའི་རེ་བ་ཞུ་དོན་བཞིན། རྒྱ་གར་གྲོས་ཚོགས་འཐུས་མི་རྣམ་པའི་ཁྲོད་ནས་ད་ལྟའི་དུས་སྐབས་འདིར་རྒྱ་ནག་ལ་བརྡ་ལན་ཞིག་གཏོང་དགོས་གལ་དུ་གཟིགས་ཀྱི་ཡོད་པ་རེད་འདུག་དེའི་སྐོར་ལ་སྐུ་ཚབ་ཚོགས་ཆུང་ཁོངས་སུ་ཡོད་པ་བོད་མི་མང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཀྱིས་གསུངས་དོན། ང་རང་ཚོ་ལ་ཡང་གྲུབ་འབྲས་འདྲ་བོ་ཅིག་དང་དོ་སྣང་གསལ་བོ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ད་རྒྱ་ནག་ལ་ཡང་བརྡ་ལན་གཏང་དགོས་འདུག་གསུང་ཡ་ཅིག་ད་ལྟའི་གི་བོད་ཀྱི་གནད་དོན་འདི་བོད་གཅིག་པུ་གནད་དོན་མ་ཡིན་པ་ང་རང་ཚོ་ལ་འབྲེལ་བ་ཆགས་ཡོད་ཟེར་བྱས་འདི་ཚང་མས་ཀྱི་གཅིག་མཚུངས་གསུང་ཡ་ཅིག་ཆགས་བསྡད་ཀྱི། ཁྱད་པར་དུ་ཐེངས་འདིའི་བོད་དོན་ཞུ་སྐུལ་གྱི་ལས་རིམ་འདིའི་ཁྲོད་གྲོས་ཚོགས་འཐུས་མི་གསར་པ་21དང་འབྲེལ་བ་བྱུང་འདུག་པ་དང་། ཁེ་ཉིན་ཕྱི་ཚེས་22ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ལྷན་བཞུགས་ཐོག་ལྡི་ལི་ཨིམ་ཕི་རིལ་གསོལ་མགྲོན་ཁང་དུ་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམ་པར་འཚམས་འདྲི་ཡི་གསོལ་ཚིགས་འདེགས་འབུལ་དང་། འདུ་འཛོམས་དེའི་ཐོག་ནས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་དངོས་སུ་སླར་གསོ་དང་། གྲོས་ཚོགས་འཐུས་མི་སྐུ་ཞབས་སུ་ཇིད་ཀུ་མར་ལགས་རྒྱ་གར་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་རུ་སྤྱི་མོས་བསྐོ་གཞག་གནང་འདུག་ད་ལྟའི་ཆ་ལ་ཡ་ང་རང་ཚོའི་གི་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་སླར་གསོ་ཞུ་བ་ཅིག་གནས་སྟངས་དེ་འདྲ་ཆགས་བསྡད་ཀྱི་འདུག་བྱས་ཙང་འདི་འདྲ་བོ་ཆ་བཞག་ན་ངའི་བསམ་པ་ལ་ཡ་གྲུབ་འབྲས་དང་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། གཞི་རྩའི་ཐེངས་འདིའི་སྤྱི་འཐུས་རྣམ་པའི་སྐུ་ཚབ་ཚོགས་ཆུང་གི་གཞུང་འབྲེལ་ཕྱོགས་ཕེབས་འདི་ནི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་དྲིལ་བསྒྲགས་དང་བོད་དོན་ཞུ་སྐུལ་གྱི་ལས་འགུལ་ཆེས་ཐོག་མའི་གྲས་ཤིག་ཆགས་ཀྱི་ཡོད་པ་རེད། གནས་ཚུལ་མཁོ་གཏོང་བ་ང་ཨ་རི་རླུང་འཕྲིན་ཁང་གི་ལྡི་ལིའི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན། 2021གི་ལོ་འདི་རྫོགས་ལྷ་མོ་འདིར། འདས་པའི་ལོ་གཅིག་གི་རིང་གི་ཨ་རིའི་ཕྱི་སྲིད་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་མཇུག་བསྡོམས་ཀྱི་གསར་འགོད་ཚོགས་འདུ་ཞིག་གཟའ་འཁོར་འདིར་གནང་པའི་སྐབས་སུ། ཨུ་རུ་སུ་དང་རྒྱ་ནག་སོགས་ནས་ཉེན་ཁ་ལ་གདོང་ལེན་གནང་རྒྱུར་ལོ་གཅིག་གི་གོང་དང་བསྡུར་ན་ད་ཆ་ཨ་མི་རི་ཀ་ཤུགས་ཆེ་རུ་ཕྱིན་ཡོད་སོགས་གསུངས་སོང་། ཕྱི་ལོ་2022ཤར་ཁ་ལྷ་མོ་འདིར་གཟའ་མིག་དམར་གྱི་ཉིན་མོར་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་འདི་ལོ་ཕྱི་ལོ་2021འདི་ལ་མཇུག་བསྡོམས་ཀྱི་གསར་འགོད་དང་ཚོགས་འདུ་ཞིག་གནང་དུས། འདི་ལོའི་ཕྱི་ཟླ་དང་པོར་ཁོང་གིས་ཨ་རིའི་ཕྱི་སྲིད་ལྷན་ཁང་གི་འགན་དབང་བཞེས་དུས་ཏོག་དབྱིབས་ནད་དུག་གི་ཁྱབ་གདལ་བཀག་ཐབས་ལ་འཛམ་བུ་གླིང་འདིའི་ཁྱོན་དུ་འགྲོ་སྡོད་ལ་བཀག་སྡོམ་དང་། ཨ་རིའི་ས་ཐོག་ཏུ་སྔོན་འགོག་གི་སྨན་ཁབ་བརྒྱབ་ཚར་བའི་མིའི་གྲངས་འབོར་དེ་1%ལས་ཉུང་བ་དང་། དཔལ་འབྱོར་ལ་ཉམས་ཆག་དང་གནམ་གཤིས་ཀྱི་དཀའ་རྙོག་ཇེ་ཆེ་མ་ཚད་ཨ་མི་རི་ཀས་རང་གི་མཐུན་ཕྱོགས་ཕྱི་རྒྱལ་རྒྱལ་ཁབ་སོགས་པ་དང་འབྲེལ་ལམ་ཉམས་ནས་འཛམ་བུ་གླིང་གི་ནང་དུ་ཨ་མི་རི་ཀའི་དབུ་ཁྲིད་རྒྱུན་མཐོང་བསྐྱར་གསོ་ཡོང་དང་མི་ཡོང་གི་ཐད་མང་པོས་ཐེ་ཚོམ་བྱས་པའི་དུས་སྐབས་ཤིག་ཡིན་པ་དང་། དེ་ནས་ད་བར་ལས་དོན་རྒྱ་ཆེ་སྤེལ་ཡོད་པའི་བྱང་མཚོ་ཨེ་ཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་དང་ཡུ་རོབ་མཉམ་འབྲེལ། མཉམ་འབྲེལ་རྒྱལ་ཚོགས། རྒྱལ་ཁབ་བདུན་གྱི་མཐུན་ཚོགས་G7། རྒྱལ་ཁབ་20འི་མཐུན་ཚོགས་G20། ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་10འི་མཐུན་ཚོགས་ཨ་སི་ཡན་སོགས་པའི་རྒྱལ་སྤྱིའི་སྔར་ཡོད་ཀྱི་སྒྲིག་འཛུགས་དང་མཐུན་ཕྱོགས་རྒྱལ་ཁབ་ཁག་ལ་ཨ་རིས་མཐུན་སྒྲིལ་ལེགས་སུ་བཏང་ཡོད་པ་མ་ཚད། ཨོ་ཀུ་སི་དང་ཀུ་ཨཌ་སོགས་པའི་ཕྱོགས་སྒྲིལ་ཚོགས་པ་གསར་པ་དེ་འདྲ་བཙུགས་ཡོད་པས། ཨུ་རུ་སུས་རང་གི་ཁྱིམ་མཚེས་རྒྱལ་ཁབ་ཡུཀ་རེན་སོགས་པ་ལ་བཙན་ཤེད་ཀྱི་གནད་དོན་དང་། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གྲྭའི་གནད་དོན་དང་། རྒྱ་མིས་འཛམ་བུ་གླིང་འདིའི་ཐུན་མོང་གི་བཀོད་པ་བསྒྱུར་ཐབས་བྱས་པའི་གནད་དོན་སོགས་གནད་དོན་ཧ་ལམ་ཡོངས་རྫོགས་ཀྱི་ཐད་ལ་ལོ་གཅིག་གི་སྔོན་དང་བསྡུར་ན། ད་ཆ་ཨ་མི་རི་ཀས་རང་གི་མཐུན་ཕྱོགས་དང་མཉམ་རོགས་རྒྱལ་ཁབ་ཁག་ལ་དཔུང་སྒྲིག་ལེགས་སུ་བཏང་གནང་ཡོད་པ་དང་། ཨ་རིར་སླར་ཡང་དབུ་ཁྲིད་བཞིན་པ་ཡིན། དེ་བཞིན་འཛམ་བུ་གླིང་འདིའི་ཁྱོན་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་དཀའ་ངལ་སེལ་ཐབས་ལ་ཨ་མི་རི་ཀས་རྒྱལ་ཁབ་110ལྷག་ལ་སྔོན་འགོག་སྨན་ཁབ་ས་ཡ་330ལྷག་བཏང་ཟིན་པ་དང་། གང་ལྟར་ཨ་སྒོར་དུང་ཕྱུར་200ཙམ་གྱི་རོགས་རམ་གནང་ནས་ཨ་མི་རི་ཀས་འཛམ་བུ་གླིང་དུ་ཏོག་དབྱིབས་ནད་དུག་གི་ནད་ཡམས་ཀྱི་དཀའ་ངལ་སེལ་ཐབས་ཀྱི་ཐུགས་འགན་བཞེས་བཞིན་པ་དང་། རྒྱལ་སྤྱིའི་གནམ་གཤིས་སྲུང་སྐྱོབ་ཞུ་དོན་གྱི་ལས་འགུལ་ཐད་ལ་ཨ་མི་རི་ཀས་སླར་ཡང་དབུ་ཁྲིད་བཞིན་པ་དང་། ཡང་བཟོ་ཚོང་དང་དཔལ་འབྱོར་གྱི་གནད་དོན་འབྲེལ་ཡོད་ཀྱི་ཐད་ལ་ལས་དོན་སྤེལ་ཡོད་པའི་ནང་ལ། འཕྲུལ་ཆས་རིག་པ་གསར་པ་དེ་ཚོ་མང་གཙོའི་རིང་ལུགས་གོང་འཕེལ་གཏོང་མཁན་མ་གཏོགས་མང་གཙོའི་རིང་ལུགས་བརྡལ་བཤིག་གཏོང་མཁན་མི་འགྱུར་བ་ཞིག་གི་ཐབས་ཇུས་བཏང་གནང་བཞིན་པ་གསུངས་བཞག་ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་མི་ཡོངས་འདི་ལོ་ཕྱིར་འཐེན་གནང་དུས། དེ་དང་འབྲེལ་བའི་ཕྱི་སྲིད་རྐྱང་པ་ཁག་ལ་ཐུགས་འགྱོད་ཡོད་མེད་གསར་འགོད་པ་ཞིག་གིས་བཀའ་འདྲི་ཞུས་དུས། དེའི་བསམ་གཞིག་གནང་རྒྱུའི་དུས་ཚོད་རྗེས་སུ་ལྷག་རྒྱུ་དང་། ད་ལྟ་ཨ་རིའི་ཕྱི་སྲིད་དང་བདེ་འཇགས་ཏན་ཏན་གནང་དགོས་རྒྱུ་སོགས་པའི་མདུན་དུ་ཤར་བའི་དཀའ་རྙོག་རྣམས་ལ་གདོང་ལེན་གནང་བཞིན་པ་དང་། ཨབ་གྷ་ནི་སི་ཐན་ཏཱ་ལི་བན་གྱིས་སླར་འཇུས་པའི་རྗེས་འབྲས་སུ་ཨབ་གྷ་ནི་སི་ཐན་གྱི་མི་མང་ལ་ད་ཆ་ཁ་ལག་དང་སྨན་སོགས་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་མེད་པའི་སྡུག་བསྔལ་རྒྱ་ཆེ་འཕྲད་པ་དེ་སེལ་ཐབས་ལ་ཐུགས་སྣང་གནང་བཞིན་པ་དང་། ཨབ་གྷ་ནི་སི་ཐན་ནས་ཨ་མི་རི་ཀའི་དམག་མི་ཕྱིར་འཐེན་གནང་རྒྱུ་དེ་དཀའ་རྙོག་ཆགས་རྒྱུའི་སྔོན་ནས་མཁྱེན་གྱི་ཡོད་ནའི་གནང་པས། ཨབ་གྷ་ནི་སི་ཐན་དུ་ཨ་མི་རི་ཀའི་ལོ་20ཕྱིན་པའི་དམག་མཇུག་བསྡུས་ནས། ད་ལོའི་ཁྲིས་མཱས་ཀྱི་གུང་སེང་སྐབས་ལ་ཨ་མི་རི་ཀའི་དམག་མི་རྣམས་རང་གི་ནང་དུ་ནང་མི་དང་ལྷན་འཛོམས་བྱུང་གི་ཡོད་རེད་ལ། ད་དུང་ཨབ་གྷ་ནི་སི་ཐན་ལ་ཨ་རིའི་དམག་བཏང་དགོས་ཡ་མེད་པ་ཞིག་ཆགས་ཡོད་པ་དང་། དམག་ཕྱིར་འཐེན་གནང་རྒྱུ་དང་འབྲེལ་ཡོད་ཀྱི་གནད་དོན་གྱི་ཐད་ལ་ཨ་མི་རི་ཀ་ལ་ད་ལན་སློབ་གསོ་ཐེབས་ཡོད་པ་ཡང་གསུངས་བཞག་ ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་བསྒྲུབ་བྱ་ནི་ཨ་མི་རི་ཀའི་མི་མང་ལ་འཕྲད་པའི་དཀའ་ངལ་སེལ་རྒྱུ་དང་། ཨ་མི་རི་ཀའི་མི་མང་གི་ཕུགས་ཀྱི་མདུན་ལམ་ལེགས་པོ་བཟོ་དོན་ལ་ཡིན་པ་ཡང་གསུངས་བཞག་གང་ལྟར་འདི་ལོ་2021གི་ལོ་འགོ་དང་བསྡུར་ན་ལོ་མཇུག་འདིའི་སྐབས་ནད་ཡམས་ཡིན་ནའི་རེད། གནམ་གཤིས་ཀྱི་ཐད་ལ་ཡིན་ནའི་རེད། གནད་དོན་གང་ཐད་ལ་གདོང་ལེན་གནང་རྒྱུར་ཨ་མི་རི་ཀའི་ཤུགས་དང་གནས་བབ་ལེགས་སུ་ཕྱིན་ཡོད་པ་གསུངས་བཞག་རང་དབང་དང་བདེ་འཇགས། འབྲེལ་ལམ། དཔལ་ཡོན་སོགས་གོང་འཕེལ་བཏང་པའི་རྒྱལ་སྤྱི་ཐུན་མོང་གི་ལམ་ལུགས་ཨ་མི་རི་ཀས་དབུ་ཁྲིད་དེ་བཟོས་ཡོད་པ་དེར་རྒྱ་ནག་དང་ཨུ་རུ་སུ་སོགས་པས་བརྡལ་བཤིག་བཏང་པ་ལ་གདོང་ལེན་གནང་རྒྱུར་ཐབས་ཇུས་དང་སྲིད་གང་ཐད་ནས་ཨ་རིའི་སྟོབས་ཆེ་རུ་ཕྱིན་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་རྩ་འཛིན་དང་ཁྲིམས་ཀྱི་དབང་སྒྱུར་གོང་འཕེལ་གཏང་རྒྱུའི་རྒྱལ་སྤྱིའི་ལམ་ལུགས་དེའི་རྒྱུན་སྲུང་སྐྱོབ་ཞུ་རྒྱུའི་ཐད་ལ་ཨ་མི་རི་ཀས་ནན་ཏན་གནང་རྒྱུ་ཡང་གསུངས་བཞག་གསར་འགྱུར་ཕྱོགས་བསྡུས་དེ་མཇུག་སྒྲིལ་མ་ཞུས་པའི་གོང་ལ་གཟའ་འཁོར་འདིའི་གསར་འགྱུར་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྒྱ་མིའི་བཙན་འོག་ཏུ་ཡོད་པའི་ཡུ་གུར་བའི་ལུང་པར་ངལ་རྩོལ་སྡུག་པོ་བཏང་ནས་བཟོ་བཅུག་པའི་ཚོང་ཟོག་གང་ཡང་ད་ནས་ཨ་མི་རི་ཀ་ལ་ཚོང་ལ་བཏང་མི་ཆོག་པ་ཞེས་ཁ་ས་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ཁྲིམས་སུ་གཏན་འབེབས་གནང་སོང་། ཁྲིམས་དེའི་ཁྲིམས་གཞི་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་པོས་མང་མོས་ཀྱིས་རྒྱབ་སྐྱོར་གནང་ཟིན་པ་དང་། ཁ་ས་ཁྲིམས་འཆར་དེ་ལ་ཨ་རིའི་སྲིད་འཛིན་གྱིས་མཚན་རྟགས་བསྐྱོན་ནས་ད་ཆ་ཁྲིམས་ལ་གཏན་འབེབས་བྱུང་ཟིན་འདུག་ཡུ་གུར་བའི་ལུང་པ་ནས་སྲིང་བལ་དང་འབྲེལ་ཡོད་ཀྱི་ཚོང་ཟོག་དང་ཊོ་མེ་ཊོ་དང་འབྲེལ་ཡོད་ཀྱི་དངོས་པོ་ཁག་ཅིག་ལ་དམིགས་བསལ་གྱི་ཐུགས་སྣང་གནང་གི་ཡོད་པ་གནས་ཚུལ་འདུག་སྔ་ལོ་གཅིག་པུར་མཚོན་ན་རྒྱ་ནག་ནས་ཨ་མི་རི་ཀ་ལ་ཨ་སྒོར་དུང་ཕྱུར་90ཙམ་གྱི་འབོར་གྱི་སྲིང་བལ་གྱི་ཚོང་དང་། ཨ་སྒོར་ས་ཡ་10ཙམ་གྱི་འབོར་གྱི་ཊོ་མེ་ཊོ་གི་ཚོང་བཏང་ཡོད་པ་ཞིག་གནས་ཚུལ་འདུག་ཡང་དེ་རིང་རེས་གཟའ་པ་སངས་ཀྱི་སྔ་དྲོར་ཉི་ཧོང་གི་གསལ་བསྒྲགས་གནང་གསལ་ལ། 2022ཀྱི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་རྒྱ་ནག་གཞུང་གིས་པེ་ཅིང་དུ་སྣེ་ལེན་བྱེད་དུས་རྩེད་འགྲན་དེ་ལ་ཉི་ཧོང་གཞུང་གི་སྐུ་ཚབ་གཏང་གི་མེད་ཞེས་གསལ་བསྒྲགས་གནང་སོང་། オリンピックに、また森和幸 JPC 会長がパラリンピックに出席することとなりました。 འོན་ཀྱང་ཨོ་ལིམ་པིག་དང་འབྲེལ་ཡོད་ཀྱི་ལས་བྱེད་ཁ་ཤས་དང་ཉི་ཧོང་གི་ཨོ་ལིམ་པིག་གི་རྩེད་འགྲན་པ་ཚོ་བཏང་གི་འདུག་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ཁག་བཀག་ཐབས་ལ་ཨ་མི་རི་ཀའི་ཆབ་སྲིད་ཀྱི་མི་སྣ་རྣམས་པེ་ཅིང་གི་ཨོ་ལིམ་པིག་དེར་མ་ཕེབས་པར་རྒྱ་ནག་གཞུང་གི་བྱེད་སྟངས་ལ་ངོ་རྒོལ་གནང་པའི་རྗེས་ཁ་ན་ཌ་དང་ཨོ་སི་ཀྲེ་ལི་ཡ། དབྱིན་ཡུལ་རྒྱལ་ཁབ་མཉམ་འདུས་སོགས་ཀྱིས་དེ་མཚུངས་གནང་ཡོད་པ་དང་། དེ་རིང་ཉི་ཧོང་གིས་གསལ་བསྒྲགས་དེ་ལྟར་ཞིག་གནང་སོང་། ཧོང་ཀོང་གི་གཙུག་ལག་སློབ་གྲྭ་University of Hong Kong ཞེས་པ་རུ་སྔར་1989ལོར་རྒྱ་ནག་གཞུང་གིས་པེ་ཅིང་གི་གནམ་བདེ་སྒོ་མོ་ཆེ་རུ་མང་གཙོ་དང་རང་དབང་གི་ཞི་བའི་འཐབ་རྩོད་བྱེད་མཁན་གྱི་རང་གི་རྒྱ་མིའི་སློབ་ཕྲུག་དང་མི་མང་སྡེབ་གསོད་བཏང་པའི་དྲག་གནོན་གྱི་དྲན་རྟེན་ཡོད་པ་ཞིག་མཚན་ལ་ལྐོག་ནས་ཁ་ས་སྔ་པོ་གཙུག་ལག་སློབ་གྲྭ་དེ་ནས་བཏོན་འདུག་དེ་ལྟར་ནི་རྒྱ་ནག་གཞུང་གིས་89ལོའི་གནམ་བདེ་སྒོ་མོ་ཆེའི་དོན་རྐྱེན་ཡོངས་སུ་ནག་བསུབ་བཏང་ཐབས་ཤིག་དང་ཧོང་ཀོང་གི་མ་འོངས་ཁ་བསྒྱུར་བའི་མཚོན་དོན་སོགས་ལ་དབྱེ་ཞིབ་འདུག་རྒྱ་ནག་ཏུ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་བཀག་ཐབས་ལ་མི་འབོར་ས་ཡ་13ཙམ་བྱས་པའི་བྱང་ཤར་གྱི་གྲོང་ཁྱེར་ཤི་ཨན་ཞེས་པ་རུ་ཁ་ས་གཟའ་ཕུར་བུ་ཤར་བ་དང་ཁྱིམ་སྡོད་བཀག་རྒྱ་འགོ་བཙུགས་འདུག་བཟའ་བཅའ་སོགས་པའི་དགོས་མཁོ་ཉོ་རུ་དུད་ཚང་རེ་རེ་ནས་མི་རྐང་གཅིག་ཉི་མ་གཉིས་རེ་གཉིས་རེར་ཕྱིར་འགྲོ་ཆོག་པ་མ་གཏོགས་གཞན་ཡོངས་ནང་དུ་སྡོད་དགོས་པ་ཞིག་དང་། བཀག་རྒྱ་དེ་དུས་ཡུན་རིང་ཐུང་ག་ཚོད་ཙམ་གྱི་ཡིན་མིན་ད་ལྟ་གསལ་བཤད་མི་འདུག་རིང་མིན་ཕྱི་ཟླ་2པའི་ནང་པེ་ཅིང་དུ་འཚོགས་རྒྱུའི་ཨོ་ལིམ་པིག་གི་དགུན་དུས་ཀྱི་རྩེད་འགྲན་གྱི་སྐབས་ལ་ཏོག་དབྱིབས་ནད་དུག་གི་ཁྱབ་གདལ་བྱུང་ངེས་རྒྱ་མི་རང་གིས་བརྗོད་འདུག་ཡང་ཨ་མི་རི་ཀ་དང་ཁ་ན་ཌའི་ཁུལ་གྱི་སྤོ་ལོ་ཧོ་ཀེ་གི་ཚོགས་པ་ཆེ་ཁག་NHLདང་། NHLPAགཉིས་པོས་ཏོག་དབྱིབས་ནད་དུག་རྒྱུ་མཚན་ལ་བཟུང་ནས་པེ་ཅིང་དུ་ཨོ་ལིམ་པིག་ཚོགས་དུས་མཉམ་ཞུགས་བྱེད་པར་ཕེབས་ཀྱི་མེད་ཞེས་ལྷག་དཀར་གྱི་ཉིན་གསལ་བསྒྲགས་གནང་སོང་། ཐའེ་ཝན་ལ་བདེ་འཇགས་ཀྱི་དཀའ་ངལ་འཕྲད་ན་ཟུང་འབྲེལ་གྱི་ལས་དོན་སྤེལ་རྒྱུའི་ཟིན་བྲིས་ཤིག་ཉི་ཧོང་དང་ཨ་མི་རི་ཀའི་དམག་གཉིས་པོས་ཟུང་དུ་འདིང་ཡོད་པ་ཞིག་ཁ་ས་ཉི་ཧོང་གི་གསར་འགྱུར་ལས་ཁུངས་ཤིག་གིས་བརྗོད་ཀྱི་འདུག་ལྐོག་ཟ་རུལ་སུངས་སོགས་ཀྱི་ཉེས་འཛུགས་ཀྱི་འོག་2017ནས་མི་ལོ་22རིང་གི་བཙོན་ཆད་མྱོང་བཞིན་ཡོད་པའི་ལྷོ་ཀོ་རི་ཡའི་སྲིད་འཛིན་གོང་མ་བྷ་ཀིན་ཧི་ལ་དེ་རིང་གཟའ་པ་སངས་ཀྱི་ཉིན་ལྷོ་ཀོ་རི་ཡའི་ལས་ཐོག་སྲིད་འཛིན་མུན་ཇེ་ཨིན་གྱིས། རྒྱལ་ཁབ་ཀྱི་མཐུན་སྒྲིལ་སྤེལ་དོན་དང་བྷ་ཀིན་ཧི་གི་སྐུ་གཟུགས་སྐྱོ་པོ་ཆགས་པ་ལ་དགོངས་པ་བཞེས་པ་གསུངས་ནས་བཙོན་ཆད་ལྷག་འཕྲོས་རྣམས་ལ་དམིགས་བསལ་གྱི་དགོངས་སེལ་གནང་འདུག་འཛམ་བུ་གླིང་འདིར་ཏོག་དབྱིབས་ནད་དུག་SARS-CoV-2གི་ནད་ཡམས་འགོ་ཚུགས་པ་ནས་བཟུང་ཡེ་ཤུའི་སྟོན་པ་མ་ཤི་ཀའི་འཁྲུངས་སྐར་དུས་ཆེན་ཁྲིས་མཱས་གསུམ་པ་སང་ཉིན་ཕྱི་ཟླ་12ཀྱི་ཕྱི་ཚེས་25ལ་ཡིན་པ་དང་། ཏོག་དབྱིབས་ནད་དུག་གི་ནད་ཡམས་མུ་མཐུད་པའི་ཁྲོད་འདིར་མི་མང་པོ་ཞིག་གིས་དུས་ཆེན་གྱི་གུང་གསེང་གི་སླད་འགྲིམ་འགྲུལ་བྱེད་བཞིན་པ་དང་ལུང་པ་ཁ་ཤས་སུ་བཀག་སྡོམ་བསྡམས་འདུག་ད་ལན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདི་སྤྱན་སྒྲོན་ཞུས་གྲུབ་པ་ཡིན། ཚང་མས་མུ་མཐུད་ནས་གཟབ་གཟབ་གནང་རོགས་གནང་། གཟའ་འཁོར་རྗེས་མ་ཡང་བསྐྱར་མཇལ་ཡོང་།